ཨོ། ལམ་ཁར་དྲ་ཚོམས་གི་ནང་ཡོད་པའི་དྲ་གྲོགས་ཡོངས་དང་། དེ་ནས་དམིགས་བསལ་གྱི་སྐུ་ཞབས་ཀེ་ཐོ་མཆོག་ལ་འདི་གི་བཀྲ་ཤིས་བདེ་ལེགས། དེ་ནས་ད་ཕལ་ཆེར་ཉིན་ཤས་ཟིག་གི་གོང་ང་སྐུ་ཞབས་ཀེ་ཐོ་ངས་ཆི་གི་ཁ་བརྡ་ཡིས་དེ་མོ་ཟིག་གི་བར་ནས་ཟིག་གི་ལམ་ཁར་བསྡད་རྒྱུའི་དྲ་ཚོམས་འདིའི་ནང་ལོགས་ཡིན་ཟིག་གི་གཏམ་རྒྱག་གསེར་ཐང་གི་མ་ཡིག་དང་འབྲེལ་ནས་དེའི་སྐོར་ནས་ཁ་བརྡ་ལས་སྒྲོག་ཆེ་དེ་ཁོང་གི་དག་སོང་སོང་དག་གི་ད་ངའི་ངོས་ནས་ར་དང་ལེན་ཡིན་ནོ་དེ་མོ་ཟིག་ཡིན། དག་གི་ད་དང་ལེན་ཡིན་དགོས་ཆེ་གི་རྒྱུ་མཚན་འདྲ་བོ། ད་འདས་པའི་ལོ་ཁ་ཤས་ཟིག་གི་རིང་ཁ་ད་འདས་པའི་ལོ་གསུམ་ཡར་མར་ཟིག་གི་རིང་ཡིན་ཟིག་གི་ད་གཏམ་རྒྱག་གསེར་ཐང་གི་སྐོར་ར་སློབ་སྦྱོང་ཟིག་ན་མེད་གི། གཏམ་རྒྱག་གསེར་ཐང་བསྐྱར་ཀློག་ཡང་ཀློག་ཡག་ཀློག་ཨོ་དེ་གི་ད་གཏམ་རྒྱག་གསེར་ཐང་གི་སྐོར་ར་ཟིག་གི་ད་བསྐྱར་ཞིབ་ཟིག་ན་ཅིག་ཆེད་དུ་དགོས་ནི་དགོས་ཅིག་མང་འདྲ་བོ་ཆེ་རྒྱུ་མང་སོང་གི། དེ་ད་དོན་དམ་པའི་ཐོག་ནས་བཤད་ན་བསྐྱར་ཞིབ་འདྲ་བོ་ཟིག་རེད། དེ་ནས་རང་གི་ཤེས་ཚོད་གི་ཐོག་ནས་འདི་གི་ད་དེའི་ནང་ང་ཡིན་ཟིག་གི་ཆེད་དུ་དགོས་ནི་ལོ་ཚིགས་གི་ཆ་ཡིན་ཟིག་གི་བཅུ་དགོས་རྒྱུ་འདྲ་མ་ཡང་ད་དེ་མ་ཡིན་པའི་ས་མྱིང་ཆུ་མྱིང་མྱི་མྱིང་། འོ་ད་དེ་མོ་གི་ཡིན་ཟིག་གི་ཡང་ཅིག་ལོ་རྒྱུས་གི་བཤད་པ་དམ་དམ། ད་དེ་མོ་མང་ཡིན་ཟིག་གི་མཆན་འདེབས་དགོས་ས་མཆན་འདེབས། གསལ་བོ་བཟོ་དགོས་ས་གསལ་བོ་བཟོས། ནོར་ཡོད་ས་དེ་ཚོ་ཡིན་ཟིག་གི་ནོར་བཅོས་ཡིས། འོ་ད་དེ་མོ་གི་རིམ་པ་འདྲ་བོ་ཟིག་མ་རེད། གཉེར་ཡིན་ཟིག་གི་ལོ་ཁ་ཤས་ཟིག་སོང་ཟིག་དེ་མོ་ཟིག་ཡིན་དགོས་ཆེ་གི་དགོས་རྒྱུ་མཚན་འདྲ་བོ་ཡོད་ར། ད་སྔ་མ་སྒོ་ཤེས་རབ་རྒྱ་མཚོ་མ་བཟུང་གོང་འདྲ་བོ་ཟིག་མཚོན་སོང་ན་སྒོ་ཤེས་རབ་རྒྱ་མཚོ་ཟིག་གི་གཏམ་རྒྱག་གསེར་ཐང་སྐོར་འགྲེལ་འཆད་ཁྲིད་ཡིས་ཡོད་གི། ད་དེ་མ་ཡིན་ནི་ད་བོད་ནང་གི་སློབ་དཔོན་ཆེན་མོ་རྒན་རྒྱལ་བཀྲ་བོ་ཟེར་རྒྱུ་དེ་ར་འཆད་ཁྲིད་ཡིས་ཡོད་གི། དེ་ནི་ད་དེ་མོ་ད་རུང་གཞན་དང་གཞན་པ་ཡོད་ས་རེད། འདི་གི་ད་ངའི་དོ་སྣང་བྱེད་ས་བོ་དེ་གཉིས་ཀ་འདྲ་བོ་ཟིག་རེད། དེ་ནས་དམིགས་བསལ་གྱི་ཁོང་རྣམ་པ་ཡིན་ཟིག་གི་དངོས་སུ་ཁ་བརྡ་ཡེད་རྒྱུ་ར་བྱུང་། ཁ་བརྡ་ཡིན་ཟིག་གི་ད་གཏམ་རྒྱག་གསེར་ཐང་གི་ཕྱོགས་ད་བར་ནང་ཁུལ་བོད་ནང་ལོགས་ནས་ཅིག་ཆེད་དུ་དགོས་ནི་རེད་གོ། སློབ་སྦྱོང་ཡེད་ནི་འདྲ་བོ་དང་དོ་སྣང་ཡེད་ནི་འདྲ་བོ་དེ་མོ་ར་མང་གི། དེ་གི་བོད་ནང་ལོགས་ནས་འདི་ཟིག་གི་ད་ཅིག་དེ་མོ་ཅིག་འབུམ་རམས་པ་དང་དེ་མོ་ཞིབ་འཇུག་པ་མང་ང་ཟིག་གི་ར་འདི་གི་ཅིག་ཁ་རྒྱ་གར་གི་ཕྱོགས་འཁོར་ཡིན་ཟིག་གི། ད་སོ་སོ་བོད་གི་ཆོས་དང་རིག་གཞུང་གི་འབྱུང་ཁུངས་འདི་ད་དེ་མ་ཡིན་པའི་འདི་ཟིག་གི། དེའི་རྒྱུ་མཚན་མ་ཡིན་པའི་གཞན་གྱི་ཐོག་ནས་བཤད་ན་ཡང་ད་རྒྱ་གར་ཟེར་གི་འདུག་རྒྱུ་འདི་ཟིག་གི་འཛམ་བུ་གླིང་གི་དཔལ་ཡོན་ཆེས་དར་སྔ་བའི་རྒྱལ་ཁབ་གཅིག་ཡིན་ད་ཟེར་དུས་ཡང་དེའི་ཐོག་ནས་ཡིན་ན་རང་ཞིབ་འཇུག་བྱེད་དགོས་པའི་ཆ་མང་ང་ཡོད་ནི། འོ་དེ་མོ་གི་ཟིག་གི་ད་དགོས་པའི་རྒྱུ་མཚན་མང་གི་ཐོག་ནས་ཞིབ་འཇུག་ཡེད་ནི་མང་གི། དེ་ད་ཟེར་དུས་རང་བཞིན་གི་ཡུལ་དུས་གནས་བབ་མང་བོ་ཟིག་གི་ཐོག་ནས་གཏམ་རྒྱག་གསེར་ཐང་འདི་ཟིག་གི་ཅིག་གལ་ཆེན་པོ་ཟིག་དེ་མོ་ཟིག་ཆགས་འདུག་དེ་ནས་ད་སྤྱིར་བཏང་ལོ་རྒྱུས་ཀྱི་ཐོག་ནས་བཤད་ན་ཡང་བོད་དང་རྒྱ་གར་གྱི་ཅིག་ལོ་རྒྱུས་ཧ་ཅང་ཉུང་ཉུང་རེད། ད་ཅིག་ཚད་ལྡན་ཡིན་མིན་ནི་མ་ལྟོས་ཡིན་ཟིག་གི་ཅིག་དེབ་ཀྱི་གྲངས་ཀ་འདྲ་བོ་ཡི་བགྲངས་ན་ཅིག་རྒྱ་གར་གྱི་ལོ་རྒྱུས་ཡིན་མ་ར་བྲིས་བཞག་ནི་ད་ཅིག་ཧ་ཅང་གི་ཉུང་ཉུང་། བཅུ་གྲངས་ཟིག་ག་ཡོད་མེད་ཟིག་དེ་མོ་རེད། ད་ཡང་ལོ་རྒྱུས་གཞན་དང་གཞན་གྱི་ཅིག་ཆ་ཤས་སུ་ཡོང་གི་ཡོད་ན་གནས་སྟངས་ལོགས་ཟིག་རེད་མ་གཏོགས། དངོས་ཡོད་གནས་སྟངས་སྒང་རྒྱ་གར་གྱི་ལོ་རྒྱུས་ཆེད་མངགས་བྲིས་བཞག་ནི་འདྲ་བོ་དང་ད་རྒྱ་གར་སོང་བའི་ལམ་ཡིག་བྲིས་བཞག་ནི་འདྲ་བོ་དང་ཅིག་དེ་མོ་ཧ་ཅང་ཉུང་ཉུང་ཟིག་རེད། དེའི་ནང་ལོགས་ནས་སྤུས་དག་པོ་ར་དཀོན་པོ་ཟིག་རེད་ད། ཆག་ལོ་ཙཱ་བའི་རྣམ་ཐར་དེ་ཅིག་དངོས་ཀྱི་ལོ་རྒྱུས་འདྲ་བོ་ཟིག་རེད། ད་བརྒྱ་ཆའི་མང་ཆེ་བ་དེ་དེ་དག་ཅིག་རེད། ད་དེ་མ་ཡིན་ནི་ཟིག་གི་ལོ་ཙཱ་བ་སུ་ཟིག་གིས་མཛད་བཞག་ནི་ཅང་ཤེས་ཡོད་ནི་མ་རེད། དེ་ནི་གི་རྡོ་རྗེ་གདན་གི་ལོ་རྒྱུས་ཟིག་ཡོད་ནི་རེད། ད་ཡོད་ནི་རེད། ད་རྡོ་རྗེ་གདན་གི་དཀར་ཆག་དང་ལམ་ཡིག་ཟེར་གྱི་དེ་མོ་ཟིག་ཡོད་ནི་རེད། ད་རེད། ད་དེའི་ཕྱིན་ཆད་ནས་ཟིག་གི་ཅུང་རྒྱས་པོ་ཡོད་པ་གང་ཞིག་ལ་ཡིན་ཟིག་གི་ད་ཅིག་རྩོམ་པ་པོའི་ཆུ་ཚད་ཟེར་རྒྱུ་མེད་གི། རྩོམ་ཡིག་གི་གནས་བབ་ཟེར་རྒྱུ་མེད་གི། ཆི་གི་ཆེའི་ཐོག་ནས་ཅིག་ཚད་ལྡན་ཡོད་ནི་འདྲ་བོ་འདི། ད་གཏམ་རྒྱག་གསེར་གྱི་ཐང་མ་འདི་ཆགས་འདུག་གི། དེའི་ཐད་དུ་རང་བཞིན་གྱི་གཏམ་རྒྱག་གསེར་གྱི་ཐང་མ་འདི་ཡིན་ཟིག་གི་ཅིག་བདག་པོ་ཟིག་རྒྱག་རྒྱུ་བོ། ད་གི་སོ་པོ་ད་ཅིག་རྒྱ་གར་གི་ལོ་རྒྱུས་འདྲ་བོ། རིག་གཞུང་གི་ལོ་རྒྱུས་དེ་ན་ཆོག་གི། ད་གང་ལྟར་ཀྱང་གི་གཏམ་རྒྱག་གསེར་ཐང་གི་ནང་ང་ཕྱོགས་ཡོངས་ནས་མང་ང་ཟིག་འདུས་འདུག་གི། ཅིག་སྣ་འཛོམས་འདྲ་ཟིག་དེ་མོ་ཟིག་རེད། རང་བཞིན་གྱི་དེ་ཅིག་བདག་པོ་ཟིག་རྒྱག་རྒྱུ་བོ་དེ་ད་ཅིག་ཉམས་པ་སླར་གསོ་ཟིག་ཡེད་རྒྱུ་བོ། མུ་མཐུད་དུ་ཟིག་གི་གཏམ་རྒྱག་གསེར་ཐང་གི་ཕྱོགས་ཡོངས་ནས་བེད་སྤྱོད་ཡོད་རྒྱུ་བོ་དང་སྤྱོད་སྒོ་ཡོད་རྒྱུ་བོ་དེ་འདང་རྒྱག་རྒྱུ་ཧ་ཅང་གི་གལ་ཆེན་པོ་དེ་མོ་ཟིག་རེད། དགོས་པའི་རྒྱུ་མཚན་དེ་མོ་གི་ཐོག་ནས་ཟིག་གི་ད་གཏམ་རྒྱག་གསེར་ཐང་སློབ་སྦྱོང་ཟིག་ན་ཆོག་གི། གཏམ་རྒྱག་གསེར་ཐང་ཅིག་དམིགས་བསལ་གྱི་ཅིག་ད་ཉམས་ཞིབ་དང་ཟིག་གི་བསྐྱར་གསོ་གི་བསྐྱར་ཞིབ་གི་ཆེད་དུ་ལོ་ཁ་ཤས་ཟིག་བཏང་བཞག་ནས་སྐད་ཆ་འདྲ་བོ་དེ་མོ་ཟིག་རེད། ད་བརྒྱུད་རིམ་དེ་མོ་གི་ནང་ལོགས་ཡང་ཟིག་གི་ད་གཏམ་རྒྱག་གསེར་ཐང་གི་ནང་ང་ཟེར་ཡང་ཟིག་གི་ད་བཀོལ་སྤྱོད་བྱས་བཞག་ནས་ཡིག་ཆ་གི་ ཕྱོགས་མང་བོ་ཟིག་ཧ་ར་ད་ཆི་ཟིག་དགོས་ནི་རེད་གོ། ཡང་དེའི་རྗེས་འདེད་འདྲ་བོ་ཡེད་དགོས་གི། ད་དེའི་རྗེས་འདེད་ཡིན་ན་ཡིན་ཟིག་གི་ཡང་ད་ཤྲི་ལང་ཀའི་ནང་བསྟན་ཆོས་འབྱུང་ལྟ་བུ་ཡིན་ཟིག་གི་མ་ཧཱ་བམ་ས་ཟེར་རྒྱུ་ཡིན་ན་ར་ཆོག་གི། ད་དེ་མ་ཡིན་ནི་ཟིག་གི་ད་གྷི་རིག་གི་གཞུང་ཚབ་པ་ཟིག་གིས་བྲིས་བཞག་ནི་ཟིག་གི་མེ་ག་སི་ཐན་གིས་བྲིས་བཞག་ནི་ད་རྒྱ་གར་ཟེར་གི་འདུག་རྒྱུ། ཨིན་ཌི་ཀ་ཟེར་གི་འདུག་རྒྱུ། ད་དེའི་ལོ་རྒྱུས་དེ་ཡིན་ན་ར་ཆོག་གི། ད་དེ་མིན་ཡིག་རྙིང་མང་རེད། ད་དེ་མ་ཡིན་པའི་ཟིག་གི་ད་ཐ་ན་ཟིག་གི་ཟོ་ར་ཟིག་ལྡན་གི་ཟིག་གི་ད་ཆོས་དཔེ་ཨ་བི་སི་ཏན་འདྲ་བོ་དང་། ད་དེ་མ་ཡིན་པའི་ཟིག་གི་ཁ་ཆེའི་ཟིག་གི་ལོ་རྒྱུས་རྙིང་བ་ཟིག་གི་ཨ་བ་ཀི་ཏ་ཀི་ན་སི་རི་ཟིག་ནི་ཡིན་ཁ་ཡིན། འོ་དེ་མིན་ཟིག་གི་ཡང་ད་ཁ་ཆེའི་ཟིག་གི་ལོ་རྒྱུས་བཟོ་གི་འདུག་རྒྱུ། འོ་ད་དེ་མོ་དེ་མང་ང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 ་ཟིག་ཡིན་ཟིག་གི་ཧ་ར་རྫ་འདྲ་བོ་བདའ་ཡིན་ཟིག་གི་ད་གསེར་ཐང་གི་ད་ཁོང་གཏུག་ས་ནས་འདྲ་བོ་འདི་མོ་མང་ང་ཟིག་གཏུག་གི་ཟེར་བྲིས་ཡོང་ངོ་ཀ། འོ་དེ་མོ་ཟིག་རེད། དེ་མོ་དེའི་ཚང་མའི་ནང་ལོགས་ནས་ཡིན་ཟིག་གི་ད་ཁོང་འདི་འདྲ་བོ་ཨ་ས་ཨོམ་སྟག་ཡི་ཨེ་ཆི་ཁི་ཏི་ད་དེ་མོ་ཡིན་ཟིག་གི་ད་གོ་གི་དེ་ད་ལས་ཀ་ར་ཁག་པོ་རེད་དེ། ད་ཡིན་ན་ཡང་དཀའ་ལས་འདྲ་བོ་བརྒྱབ་ད། སྐབས་འགར་འདྲ་ཟིག་མཚོན་སོང་ན་སོ་སོ་བོ་ཟིག་གི་ད་འུ་ཚོའི་བོད་གི་གནས་སྟངས་འདི་ཧ་ཅང་གི་ཉེན་ཁ་ཚ་བོ་གནས་སྟངས་ཟིག་རེད། ད་ང་ད་ཁྱེད་རྣམ་པ་མང་ཆེ་བ་དེ་མོ་ཟིག་ཡིན་རྒྱུ་རེད། གཅིག་བྱས་ན་སེམས་ཚོར་དེ་མོ་ཡོད་མེད་མི་ཤེས་དེ། ང་མཚོན་སོང་ན་སེམས་ཚོར་དེ་མོ་ཡོད། རང་ཉིད་བོད་ཡིག་འབྲི་མཁན་གི་ཟིག་གི་ར་མི་རབས་ཐ་མ་དང་ཟིག་གི་ཀློག་མཁན་གི་ར་མི་རབས་ཐ་མ་ཟིག་གི་ཆགས་གི་ཨེ་ཡོད་ད་བསམ་གྱི་དེ། དེ་མོ་གི་ཟིག་གི་ཚོར་བ་ར་ཡོང་གི། ད་ཡོང་ན་ཡང་ཟིག་གི་ད་འཇིགས་སྣང་ཟིག་ད་སོ་སོ་གི་དོགས་པ་ཟིག་གི་རྩིས་ཡིན་ཟིག་གི། དེ་མོ་ཟིག་མིན་རྒྱུའི་རེ་བ་ད་དེ་མོ་ཟིག་མི་ཆགས་རྒྱུའི་རེ་བ་འདྲ་བོ་ཟིག་བཟུང་ཡིན་ཟིག་གི། ད་གང་ལྟར་ཀྱང་མུ་མཐུད་དུ་འབད་བརྩོན་ཡིན་ནོ། མུ་མཐུད་དུ་ཟིག་གི་དེ་མོ་ཟིག་མིན་རྒྱུའི་ད་ཆི་ཟིག་དགོས་ནི་རེད་གོ། རེ་སྨོན་འདྲ་བོ་ཟིག་བཅངས་ཡིན་ཟིག་གི། འབད་བརྩོན་འདི་མོ་འདི་མ་གློད་ནི་ཡིན་ཟེར་རྒྱུ་བོ་དེ་ཡིན། དེ་ནས་ད་ཁ་བརྡ་དངོས་སུ་ཞུགས་ན་ཡིན་ཟིག་གི། ད་གཏམ་རྒྱུད་གསེར་གྱི་ཐང་མ་ཟེར་གི་འདུག་རྒྱུ་དེ་ད་རང་རོགས་ཚང་མ་སྤྱི་ཡོངས་ཀྱི་ཐོག་ནས་བཤད་ན་རྒྱུས་ཡོད་ནི་དེ་མོ་ཟིག་རེད། མཁས་དབང་དགེ་འདུན་ཆོས་འཕེལ་གྱིས་བྲིས་བཞག་ནི་དེ་ནས་ད་ཕལ་ཆེར་དགེ་འདུན་ཆོས་འཕེལ་གྱིས་བྲིས་བཞག་ནི་གསུང་རྩོམ་ཚང་མའི་ནང་ལོགས་ནས་ད་ཅིག་གལ་ཆེ་ཤོས་ཟིག་ལྡན་ཟིག་གི། ད་རིན་ཐང་གི་ཐོག་ནས་བཤད་ན་ཡིན་ཟིག་གི། ད་ཅིག་ཆི་ཟིག་དགོས་ནི་རེད་གོ། ཚད་མཐོ་ཤོས་ཟིག་ཡིན་ནི་ཨེ་ཡིན་ན་བསམ་གི། ང་རང་ལྟ་ཚུལ་དེ་མོ་ཡོད། དེ་ནས་ད་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་གྱི་ཐང་མ་འབྲི་ནི་ལོ་ཚོད་འདྲ་བོ་ཙམ་མཚོན་སོང་ན། ད་ཕྱི་ལོ་1936ལོ་འགོ་ཚུགས་ཟིན་པ། འོ་དེ་ནས་ད་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་གྱི་ཐང་མ་ཡིན་ཟིག་གི། ད་འདི་འབྲི་རྒྱུ་དེ་ཆེས་ཐོག་མ་ཕྱི་ལོ་1936ལོ་འགོ་ཚུགས་ཟིན་པ་འདོད་ཀྱི་དེ་མོ་ཟིག་རེད། ད་34ཡར་རྒྱ་གར་ར་སོང་། དེ་ནས་36ཟིག་ནས་ཟིག་གི་གཏམ་རྒྱུད་གསེར་གྱི་ཐང་མ་འབྲི་རྒྱུ་འགོ་ཚུགས་ཡོད་གི་པ་འདོད་ཀྱི་དེ་མོ་ཟིག་རེད། ད་དེ་གང་ཡིན་ཟིག་གི་གསེར་ཐང་མ་ཡིག་གི་སྒང་ཡིན་ཟིག་གི་བྱི་བའི་ལོ་ཧོར་ཟླ་9པའི་ཚེས་8ཡིན་བསམ་སོང་གཅིག་ཟིག་ག་བྲིས་ནི་ཡིན་ཟིག་གི་དེ་མོ་ཡིན་ཟིག་གི། ད་ཆི་ཟིག་དགོས་ནི་རེད་གོ། འགོ་བརྩམས་ནས་ལོ་ཟླ་ཚེས་གྲངས་འདྲ་བོ་དེ་མོ་ཡིན་རྒྱུ་བོ་གི། བྱི་བའི་ལོ་ཧོར་ཟླ་9པའི་ཚེས་ཆི་ཟིག་རེད། འོ་ཚེས་7ལ་སུག་བྲིས་སུ་བྱས་ཡོད། ད་ལྟ་ཡོད་གི། ད་དེའི་ཐད་ཟིག་དུས་ད་འདི་བྱི་བའི་ལོ་ཟེར་གི་འདུག་རྒྱུ་འདི་1936གི། འོ་ད་དེ་མོ་ཟིག་ག་ཁེལ་ཡོད་ཐལ། དེའི་ཐད་ཟིག་དུས་36ཟིག་ནས་འགོ་བཙུགས་ཡིན་ཟིག་གི། ད་ཅིག་བསྐྱར་ཞིབ་དང་ཡོངས་སུ་རྫོགས་པ་ཡིན་ཟིག་གི་གྲུབ་རྒྱུ་བོ་འདི་ཟིག་གི་46ཟིག་ག་གྲུབ་ཡོད་གི། ད་སྤྱིར་བཏང་གི་གསེར་ཐང་ཨ་མ་ཁོ་རང་ནི་ཟིག་གི་འགྲུབ་རྒྱུ་འདྲ་བོ་ལ་ཆ་བཞག་ན། 36གི་འགོ་བཙུགས་ཡིན་39རྫོགས་སོང་འདྲ་མ་དེ་མོ་ཟིག་རེད། ཡིན་ན་ཡང་དུས་ཕྱིས་སུ་ཟིག་གི་ད་དེ་བསྐྱར་ཞིབ་ཡིན་ནི་འདྲ་མ་དང་ཡང་དེ་ཅིག་ཁ་སྣོན་ཡིན་ནི་འདྲ་མ་དང་དེ་མོ་ཡིན་ཡོང་ཐལ་ཟིག་དུས། གཏམ་རྒྱུད་གསེར་གྱི་ཐང་མ་ཟིག་གི་ད་ཁ་སྐོང་དང་ཟིག་གི་ཆི་ཟིག་དགོས་ནི་རེད་གོ། བསྐྱར་ཞིབ་ཡོངས་སུ་རྫོགས་པ་གྲུབ་རྒྱུའི་ལོ་དེ་ཡིན་ཟིག་གི་ཕྱི་ལོ་1946། ད་དེ་མོ་ཟིག་ཆགས་གོ་གི། ད་འདིའི་ནང་ནས་མར་ཀློག་ཡོང་ཟིག་གི། ད་ལོ་ཚིགས་དགུ་བོ་ཡོང་ནོ་དེ་ཚོའི་ནང་ཡིན་ཟིག་གི། ཕྱི་ལོ་1940ཡར་མར་ད་སིང་ག་ལ་ཡར་མར་འགྲིག་གི་ཡོད་དུས་ནི་ད་རུང་བསྐྱར་ཞིབ་བྱེད་གོ་ནི་འདྲ་མ་ད་གཞུང་འབྲི་གོ་ནི་འདྲ་མ་དེ་མོ་དེ་མོ་གི་སྐུ་དྲ་ས་རྒྱོ་གི། དེ་ནས་ད་ཕྱི་ལོ་1939ལོ་འདི་ཟིག་གི་གསེར་ཐང་གི་མཇུག་གཏམ་འདི་བྲིས་ཡོད་གི། དེའི་ཐད་ཟིག་དུས་ལོ་དེ་ཟིག་གི་39འཁེལ་ཡོད་གི། དེ་ནས་ཡང་གུཔྟའི་རྒྱལ་རབས་ཀྱི་བཀོད་སྒྲིག་ནས་ཟིག་གི་ཡང་གཅིག་དེ་མིན་མཆན་དེ་མོ་བརྒྱབ་བཞག་ནི་དེ་མོ་ཡོད་གི། མཆན་དེ་ཚོའི་ནང་ནས་ལོ་ཚིགས་དགུ་བོ་ནོ་ཡིན་ན་ཟིག་གི་1942དེ་དེ་མོ་དགོན་པ་གི་ཡོད་གི། ད་དེའི་ཐད་ཟིག་དུས་ཟིག་གི་ ད་གང་ལྟར་ཀྱང་42་42་ནས་མ་ར་ཡིན་ཟིག་གི་ད་ལོ་ཚིགས་དགོ་བའི་ཡོང་ནོ་བོ་ཆེས་མཐའ་ཤོས་ཆེས་མཇུག་ཤོས་དུ་1946་དུ་མོ་ཟིན། ད་དེ་ད་དེ་དུས་36་ནས་46་ད་ལོ་10་གི་རིང་ག་ཡིན་ཟིག་གི་མ་ཡིག་འབྲི་བ་དང་དེ་ལྷན་ཐབས་བྱེད་པ་དེ་ཡིན་ཟིག་གི་བསྐྱར་ཞིབ་བྱེད་པ་འོ་དུ་མོ་ཁྱོན་ཡོངས་ནས་དུ་མོ་ཟིག་རེད། དེ་ནས་ད་དེའི་ཧན་ཆད་ནས་བཟུང་ཡིན་ཟིག་གི་ད་གཏམ་འཇག་གསེར་ཐང་ཁོ་རང་ཡིན་ཟིག་གི་ཆེས་ཐོག་མ་ཡིན་ཟིག་གི་ད་1936་ལོ་བྲིས། 46་ལོ་ཡོངས་སུ་གྲུབ་ནས་ཚིག་ག་འདྲ་བོ་ཡི་དུ་མོ་ཟིག་གི་ཚིག་ག་རེད། ད་དེ་སྐབས་དེ་ཕལ་ཆེར་འདི་མོ་ཟིག་ཡིན་ན་བསམ་གྱི་ཟིག་རེད་ཡིན་ཟིག་གི། དེ་ནས་ད་འདིའི་མ་ཡིག་དང་ད་ལྟ་བར་ནང་ཁ་གི་ཆུ་གི་ལག་ཡོད་བཞིན་པའི་གསེར་ཐང་གཉིས་ཀྱི་བར་འདོ་བསྡུར་སོང་ན་ཡིན་ཟིག་གི། ད་བར་ནང་ཁ་གི་སུ་ལག་ཡོད་ནི་གསེར་ཐང་འདི་ཡིན་ཟིག་གི། ལེ་ཚན་མང་ང་ཟིག་ཁ་སྣོན་འདྲ་བོ་བརྒྱབ་བཞག་གོ་གི། སྔོན་མ་ཡིན་ཟིག་གི་ད་འདི་རྒྱ་གར་ནས་བསྐུར་ཡོད་དང་མེད། ཡང་ན་བོད་ནས་བསྐུར་ཡོད་དང་མེད། འདི་དགུ་རོང་རྒྱ་ཧྲི་ཟེར་གི་འདུག་རྒྱུ་བོ། དེ་མ་རེད་ཟིག་གི་ད་ཅིག་གནས་ཡིག་གི་སྐོར་ད་དེ་མི་མང་ང་བསྐུར་ཡོད་གོ་གོ་གི། ད་དུས་ཕྱིས་སུ་དགུ་རོང་རྒྱ་ཧྲིའི་དྲི་བ་དྲིས་ལན་ཡིན་ནོ་དེ་ཚོའི་ནང་ལོགས་ཡིན་ཟིག་གི། ད་འདི་རེད། དགེ་འདུན་ཆོས་འཕེལ་གི་ཁོ་མ་རེད། དེ་མང་ང་བསྐུར་ར་གནས་ཡིག་དེ་མོ་བསྐུར་ར་དེ་མགོ་སེ་མ་བསྐུར་ར་ཟེར་རྒྱུ་ཙམ་མ་གཏོགས་གི་ཡིན་ཟིག་གི། ད་གཏམ་འཇག་གསེར་གྱི་ཐང་མ་དེ་དམིགས་བསལ་གི་མྱིང་འདྲ་བོ་ཅང་དགོན་པ་གི་མེད་གི། དེ་ད་ཡིན་ན་ཡང་ཕལ་ཆེར་བསྐུར་ཡོད་རྒྱུ་རེད་འདོད་གི། གང་ཡིན་དུས་ཟིག་གི་གསེར་ཐང་འཇིག་གཏམ་གི་ཟུར་ན་ཡིན་གི་ཟུར་འཛར་གི་འཕྲིན་ཡིག་བཟོ་རྒྱུ་ད་ལྟ་དགུ་རོང་རྒྱ་ཧྲི་དེ་མྱིང་མེད་གི། དེ་གང་ལྟར་ཀྱང་ཁོ་རང་གི་ཕ་ཡུལ་གི་གྲོགས་པོ་དེ་ཡང་བླ་མ་ཡིན་པ། རྙིང་མའི་ཕྱོགས་གི་བླ་མ་བླ་ཆེན་ཟིག་ཡིན་པ་དེ་མོ་ཟིག་གི་ས་ནས་དེ་རེད། དེའི་ཐད་དེ་དུས་དེ་བསྐུར་ནུ་དེའི་གསེར་ཐང་གི་ཟུར་འཛར་གི་འཕྲིན་དེའི་ནང་ལོགས་ས་ནས་གསེར་ཐང་གི་ལེའུ་ཆ་གི་ག་ལི་ད་བར་ནང་ཁ་གི་ཅིག་ལ་ཡོད་བཞིན་པའི་ནི་གསེར་ཐང་དུ་མང་ནར་ད་དེའི་ནང་གི་དེའི་སྐོར་ད་པ་ལི་སྐོར་ད་དེ་མོ་ཅི་གང་མི་ས་ག་འོ་དེ་བཞག་ཐལ་དེ་དུས་ཕལ་ཆེར་ད་དེའི་འཕྲིན་ཡིག་དུ་1939་ལོ་མ་ཡིག་ཏུ་བྲིས་ཚར་ཡིན་ཟེར་གི། དགུ་རོང་རྒྱ་ཧྲིས་བསྐུར། དུས་ཕྱིས་སུ་ཡིན་ཟིག་གི་ད་39་ནས་46་གི་བར་འདི་ཡིན་ཟིག་གི་ཡང་བསྐྱར་གསེར་ཐང་གི་མ་ཡིག་དེའི་སྒང་ཡིན་ཟིག་གི་ད་ལེའུ་གཞན་པ་མང་ང་ཁ་སྣོན་ཡིས། འོ་དེ་གི་ད་བསྐྱར་ཞིབ་ཡིས་མཆན་རྒྱབ། འོ་དེ་མོ་ད་མཆན་འདི་བཞག་ན་མང་ང་ཟིག་ཅང་མེད་གི། དེ་ཡིན་ཟིག་གི་ད་གང་ལྟར་ཅང་ཐར་ཐོར་རེ་ཟིག་དེ་མོ་ཟིག་ཡོད་ནོ་དེ་རེད། འོ་དེ་སོ་ཡི་ཐུགས་སྣང་འདྲ་བོ་སྣང་དེ་མོ་ཡི་ཐད་དེ་དུས་ཕལ་ཆེར་མཐར་གཏུགས་སོང་ན། དགུ་རོང་རྒྱ་ཧྲིས་བསྐུར་བཞག་ནས་གསེར་ཐང་གི་མ་ཡིག་དེ་དང་། ཨ་ནི་དུས་ཕྱིས་སུ་ཧོར་ཁང་བསོད་ནམས་དཔལ་འབར་གནང་བཞག་ནས་གསེར་ཐང་གཉིས་ཀྱི་བར་འདོད་ན། ལེའུ་མང་ཉུང་གི་ཁྱད་པར་ཡོད་རྒྱུ་རེད་པ་འདོད་སྐྱེ་ཟིག་ད་ཡིན་གི། ད་ཅིག་ཆ་ཚང་ཤོས་འདྲ་བོ་ཟིག་དང་མཐའ་མ་འདྲ་བོ་ཟིག་ད་ཅིག་ཁ་སྣོན་ཡིས་བསྐྱར་ཞིབ་ཡིས་བཞག་ནོ་དེ་ཕལ་ཆེར་ཧོར་ཁང་བསོད་ནམས་དཔལ་འབར་གནང་འཇོག་རྒྱུ་འདི་ཡིན་རྒྱུ་རེད་པ་འདོད་སྐྱེ་གི། གནས་ལུགས་གནས་སྟངས་འདྲ་བོ་དེ་མོ་མང་ང་བཟོ་གི། ད་གང་ལྟར་ཀྱང་ད་བར་ནང་གི་གི་ཆིག་གི་ལག་གཏམ་འཇག་གསེར་ཐང་ཡོད་རྒྱུ་འདི། དགེ་འདུན་ཆོས་འཕེལ་གི་ཧོར་ཚང་ཆུ་བོ་འཛིན་རེད། ཧོར་ཁང་བསོད་ནམས་དཔལ་འབར་གནང་། ཧོར་ཁང་བསོད་ནམས་དཔལ་འབར་གི་ལག་ནས་ཟིག་གི་ད་པེ་ཅིང་གི་མི་རིགས་གྲངས་ཉུང་མི་རིགས་གི་ད་ལོ་རྒྱུས་ཞིབ་འཇུག་ཚོགས་པ་དེ་མོ་ཟིག་ཟིག་གི་1962་ལོ་ལྷ་ས་ཡོང་ངས་ད་ལྟ་ཆ་གི་ངོ་བཤུས་བརྒྱབ་བཞག་ནས། དེའི་བརྒྱུད་རིམ་གྱི་སྒང་ནས་ཡོང་དགོས་ནི་རེད། དེ་ལྟ་དེ་དུས་ད་གང་ལྟར་ཀྱང་། མདོར་བསྡུས་སོང་ན། 1936་ལོ་འབྲི་འགོ་བཙུགས། 1946་ལོ་ད་ལེགས་པར་གྲུབ་ནས་ཚིག་ག་འདྲ་བོ་ཡིན། དེ་ནས་ད་གང་ལྟར་ཀྱང་དགེ་འདུན་ཆོས་འཕེལ་སྐུ་མ་གཤེགས་གོང་ཟིག་ཡོད་གི། ད་དེ་ལྟ་དེ་དུས་དགེ་འདུན་ཆོས་འཕེལ་བཙོན་གྲོལ་ཐོབ་ཚར་ཕྱིན། ད་རུང་གསེར་ཐང་གི་ཆེད་དགོན་སྒང་ཕྱག་ལས་ཕྲ་ལ་ཕྲ་མོ་གནང་ཡོད་རྒྱུ་རེད་པ་འདོད་གི། གང་ལྟར་ཀྱང་བཙོན་གྲོལ་ཐོབ་ཚར་ཡིན་ནི་ཟིག་གི་སྐུ་མ་གཤེགས་དེ་མོ་ཟིག་གི་གོང་ཡིན་ཟིག་གི། ཧོར་ཁང་བསོད་ནམས་དཔལ་འབར་ར་གནང་ཡིན་ཟིག་གི། ད་འདི་བདག་པོ་ཟིག་རྒྱག་རོགས་གྱིས་ཡིན་ཟིག་གི། ཁ་ཆེམས་འདྲ་བོ་དེ་མོ་ཟིག་བཞག་གི། ད་ལྟ་གང་ལྟར་ཀྱང་དེའི་ཐད་དེ་དུས་ཕྱི་ལོ་1950་ཡར་མར་49་ཡར་མར་ཟིག་གི་ཧོར་ཁང་བསོད་ནམས་དཔལ་འབར་ར་གནང་ཡོད་རྒྱུ་རེད། དེ་ཡིན་ན་ཟིག་གི་ད་དེ་ནས་བཟུང་ཡིན་ཟིག་གི་50་ནས་ཡིན་ཟིག་གི་ད་གང་ལྟར་ཀྱང་62་ཁན་ཚེ་དེ་མོ་ཡིན་ཉེར་ད་དེ་62་ཟིག་ག་ད་ད་དེ་ཡིན་ཟིག་གི་པེ་ཅིང་གི་མི་རིགས་གྲངས་ཉུང་མི་རིགས་གི་ད་ལོ་རྒྱུས་ཞིབ་འཇུག་ཚོགས་པ་དེ་ཆ་ག་ཡོང་ཡིན་ཟིག་གི་མ་ར་ངོ་བཤུས་རྒྱབ་ཡོད་གི། ངོ་བཤུས་རྒྱག་ལུགས་རྒྱག་སྟངས་འདྲ་འདྲ་བོ་ཆི་ཟིག་རེད་ཟིག་གི་སྐབས་དེ་ཡིན་ཟིག་གི་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་ཟེར་རྒྱུ་བོ་དེ་བཙུགས་ནས་ད། ལས་ཀ་འདྲ་བོ་ལས་བཞིན་པའི་སྒང་ཟིན་ད་ཟེར་དུས་ད་ཁོང་ཚོས་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ལས་བྱེད་པ་ཆ་ག་བེད་སྤྱོད་འདྲ་བོ་བཏང་ཡིན་ཟིག་གི། དམ་འཇོག་གསེར་གྱི་ཐང་མ་ནི་ཟིག་གི་ད་ཅི་ཟིག་དགོས་ནི་རེད་གོ། དུམ་ཚན་དུམ་ཚན་འདྲ་བའི་མྱི་ཁ་ཤས་ཀྱི་ལག་བགོ་བཤའ་བརྒྱབ་ཡིན་ཟིག་གི། དུ་མ་ར་ཡིག་འབུལ་བའི་སྐབས་ཅིག་ཡོད་གི། ཡིག་འབུལ་བའི་སྐབས་ཅིག་གི་ད་སྐབས་དེ་ཡིན་ཟིག་གི་སུ་ཡོད་གློག་དཔར་རྒྱག་ཅིག་གི་འཕྲུལ་ཆས་དུ་མོ་མེད་ཐལ་དུས་ལག་འབྲི་ཡིན་ཟིག་གི། ད་ལ་ལ་གི་ནི་གི་དབུ་ཅན་བྲིས་ཡོད་གི། ལ་ལ་གི་དབུ་མེད་བྲིས་ཡོད་གི། ད་གང་ལྟར་ཀྱང་དུ་མོ་ཡིན་མ་ར་ཡོངས་སུ་རྫོགས་པ་ཡིན་ཟིག་གི་མ་ར་ཕབ། ཕབ་ཡིན་ཟིག་གི། ད་ཆ་ཟིག་ཡོད་གི་ཟིག་ཅག་ཟིག་གི། དེའི་ཞིབ་འཇུག་ཚོགས་པ་དེ་ཕྱིར་ཡིན་ཟིག་གི་པེ་ཅིང་ང་ཁྱེར་སོང་ཟིག། དེ་ནས་མ་ཡིག་དེ་ཕྱིར་ཧོར་ཚང་དེ་ནི་མ་ར་ཧོར་ཁང་བསོད་ནམས་དཔལ་འབར་ར་ཕྱིར་ར་བྱིན་ནས་ཟིག་གི། འོ་དུ་མོ་ཡི་ད་ཟིག་ད་དེ་ནས་ཟིག་གི་ཕྱི་ལོ་1000 ད་ནམ་ཟིག་ག་བཙུགས་ནི་ཚ་བོ་མི་ཤེས་དེ། ད་གང་ལྟར་ཀྱང་ཡང་ཚན་སེ་ཧྲི་ཟེར་གྱི་དེ་མིན་ཟིག་གི་ཅིག་བོད་རང་སྐྱོང་ལྗོངས་ཟིག་གི་བོད་རང་སྐྱོང་ལྗོངས་ཀྱི་ཅིག་སློབ་སྟོན་ཚོགས་པ་ཟེར་གྱི་འདྲ་མ། སློབ་སྟོན་ཚོགས་ཆུང་ཟེར་གྱི་འདྲ་མ། དུ་མོ་ཟིག་བཙུགས་ཡིན་ཟིག་གི། ད་དེའི་སློབ་སྟོན་ཚོགས་ཆུང་དེའི་ནང་ལོགས་ཡིན་ཟིག་གི་ཡང་ཅིག་ད་ལྷ་ས་ཡར་མར་གི་ཟིག་གི་བོད་རིགས་ཤེས་ཡོན་ཅན་འདི་ད་ཅིག་སློབ་སྦྱོང་ཡོད་ནི་ད་ཅིག་དུ་མོ་མང་ཟིག་ཡར་བསྡུས་ཡིན་ཟིག་གི། གཙོ་བོ་ཅིག་ཞིབ་འཇུག་ཡིན་ས་འདྲ་མ་ཟིག་ཅིག་ད་ཅིག་མི་རིགས་ཀྱི་དཀའ་ཁག་དང་མི་རིགས་ཀྱི་གནས་བབ་ནི་འདྲ་བོ་དུ་མོ་དེ་ཅིག་ཡར་ཡིན་ཟིག་གི་བོད་རང་སྐྱོང་ལྗོངས་ང་ཅིག་སྙན་ཞུ་རྒྱག་ནི་འདྲ་བོ་དུ་མོ་ཟིག་གི་མེད་འགྲོ། གང་ལྟར་ཀྱང་དུ་མོ་ཟིག་བཙུགས་ཡིན་ཟིག་གི། དེའི་ནང་ལོགས་ཡིན་ཟིག་གི་ལོ་རྒྱུས་ཡིག་ཆ་མང་ཟིག་སར་ཕྱོགས་བསྡུས་ཡིན་ཟིག་གི་དེ་ཡོད་གི། དེ་ཡི་ཐད་དེ་དུས་ཧོར་ཁང་བསོད་ནམས་དཔལ་འབར་གི་གཏམ་འཇོག་གསེར་གྱི་ཐང་མ་ར་དེའི་ནང་ཧ་ར་ཁྱེར། དེའི་ནང་ཁྱེར་ཡིན་ཟིག་གི། འུ་ཚོས་ཆི་ཟེར་རྒྱུ་རེད། ད་འདི་ད་ཅིག་ཞིབ་འཇུག་གི་རྒྱུ་ཆ་འདྲ་བོ་ཧ་ར་དེའི་ནང་ཁྱེར་སོང་དུས། དུས་ཕྱིས་སུ་1966ཡར་མར་རེད་འདུག་གི། ལྷ་ས་འདུག་གི་ད་རིག་གནས་གསར་བརྗེ་གི་འདུག་གི་གཉོམ་ཆུང་དུ་ཡོང་ཡིན་འདུག་གི། ད་དཔེ་ཆ་མང་ང་མེ་སྲེག་བཏང་བཞག་ནི་གནས་སྟངས་དེའི་ཐོག་ནས། ད་གཏམ་འཇོག་གསེར་གྱི་ཐང་མའི་མ་ཡིག་དེ་ར་འདུག་གི་མེད་བརླག་བུད་སོང་ཟེར་རྒྱུའི་སྐད་ཆ་དེ་བཤད་གོ་གི། དེ་གི་ད་སྐད་ཆ་དེ་བཤད་ཁྱེར་རུང་དེ་དེ་སྐད་ཆ་བརྒྱུད་རིམ་དེའི་ནང་ལོགས་ཡིན་ཟིག་གི་ད་ཆི་མོ་ཡི་ཐར་སོང་ཡིན་ནི་ཡིན་དང་མིན། ད་དུ་མོ་དེ་བཤད་ཁག་པོ་རེད། དེ་ཡིན་ཟིག་གི་གང་ལྟར་ཀྱང་དགེ་ལྡན་དགོན་པའི་གྲྭ་བ་ཕལ་ཆེར་ཡེ་ཤེས་བསྟན་རྒྱས་དེ་ནི་ཡིན་ན། འོ་ད་དུ་མོ་ཟིག་གི་གཏམ་འཇོག་གསེར་ཐང་གི་ལེའུ་དང་པོ་དེ་འདི་ར། དེ་ནས་འདི་ཆེས་མཐའ་མཇུག་གི་མཇུག་གཏམ་དུ་ཡོད་ཐལ། ད་དུ་མོ་ཟིག་འདི་གི་ཡར་སྐུ་ངོ་སྣར་སྐྱིད་དེ། སྐུ་ངོ་སྣར་སྐྱིད་གི་འདི་གི་ཟམ་གདོང་རིན་པོ་ཆེ་ཕུལ་ཡིན་འདི་གི་1980ནང་ཟིག་ནི་ནི་ད་86 87དུ་ཡར་མར་ཟིག་ཡིན་ཟིག་གི་ཝ་ར་ཎ་སི་ནས་དཔེ་སྐྲུན་ཡིན་ནོ་དུ། ད་གཏམ་འཇོག་གསེར་ཐང་གི་ཆ་ཤས་ཟིག་ཟིག་གི་ད་དཔེ་སྐྲུན་ཡིན། འགྲེམས་སྤེལ་གི་ཆེད་དུ་དཔེ་སྐྲུན་ཡིན་བཞག་ནོ་ཆེས་ཐོག་མ་འདྲ་བོ་དུ་མོ་ཟིག་ཆགས་འདུག་གི། ད་གི་ད་དུས་ཕྱིས་སུ་ཟིག་གི་དེ་རེད། ད་1980ད་གང་ལྟར་ཀྱང་བོད་ནང་རིག་གནས་གསར་བརྗེ་ལ་སོགས་པའི་ཡིན་ཟིག་གི། ད་གང་ལྟར་ཀྱང་ལས་འགུལ་ཚང་མ་མཚམས་འདྲ་བོ་ཆད་ཡིན་ཟིག་གི། 66 67དུ་ཡར་མར་རེད། ད་གང་ལྟར་ཀྱང་ལྷ་ས་ནས་རིག་གནས་གསར་བརྗེ་དུ་དཔེ་ལངས་དུས་མཚམས་འདྲ་བོ་ཆད། དེ་ནས་ད་ལོ་ཧ་ལམ་10ཟིག་གི་རྗེས་81དུ་ཡར་མར་ཟིག་ནས་ཟིག་གི་ཡང་ད་ཧོར་ཁང་བསོད་ནམས་དཔལ་འབར་ཁོ་རང་གི་ལག་ཡོད་ནི་ཟིག་གི་གསེར་ཐང་གི་མ་ཡིག་དེ་བརླག་སོང་དུས་ནས། ད་དགེ་འདུན་ཆོས་འཕེལ་གི་ཆི་ཟིག་ནི་རེད་ནི་མྱིང་ང་གསུང་རྩོམ་ཕྱོགས་བསྒྲིགས་ཡེད་རྒྱུ་ཡིན་ཟིག་གི་འདུན་པ་འདྲ་བོ་ཟིག་སྐྱེས། ད་ལྟ་མོ་ལྟ་མོ་ཡིན་ཟིག་གི་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ར་ཅིག་བོད་གི་ཡིག་རྙིང་མང་དཔེ་སྐྲུན་ཡེད་དུས་ན། རང་བཞིན་གི་དགེ་འདུན་ཆོས་འཕེལ་གི་གསུང་རྩོམ་གི་ཐོག་ར་དོ་སྣང་འདྲ་བོ་ཟིག་དེ་ཡི་ཁྱེར་རུང་ཡིན་ཟིག་གི། ད་དགེ་འདུན་ཆོས་འཕེལ་གི་གསུང་རྩོམ་འཚོལ་ཞིབ་ཡེད་དེ་དུས་རང་བཞིན་གི་ད་གཏམ་འཇོག་གསེར་གྱི་ཐང་མའི་སྐོར་ར་དོ་སྣང་ཡེད་རྒྱུ་ཟིག་བྱུང་། གཏམ་འཇོག་གསེར་གྱི་ཐང་མའི་སྐོར་ར་དོ་སྣང་བྱས་དུས། 1981ནས་ཡིན་ཟིག་གི་ཧ་ར་ད་ཧོར་ཁང་བསོད་ནམས་དཔལ་འབར་པེ་ཅིང་ང་ད་ཅིག་ཆི་ཟིག་དགོས་ནི་རེད་གོ། འུ་ཚོའི་ད་ཁོ་རང་ཅིག་ས་གནས་ཁོངས་གཏོགས་ནས་འདྲ་བོ་གང་ཟིག་གི་ཁོངས་ཡིན་གི་ཡོད་ནི་ཟིག་གི་འདིའི་འཐུས་མི་གི་ཚོགས་ཆེན་ནས་ད་རིན་ད་གི་ཚོགས་ཆེན་འདི་ནི་རེད། འོ་ད་དུ་དོ་གོ་ཟིག་གི་ཧ་ར་ཡང་སེ་འགྲོ་དགོས་གི་ཡོད་ས་རེད། ཕྱོགས་གཅིག་ནས་དེའི་ཆེད་དྲ་རེད། ད་དེ་དང་དོན་གཅིག་སྟབས་ཉེས་འདྲ་འདྲ་བོ་ཡིན་ཟིག་གི་ཆི་ཟིག་གོ། འོ་དེ་རེད། ད་གི་འདི་མྱིང་ང་སྟབས་གཅིག་དོན་གཉིས་འདྲ་བོ་ཡིན་ཟིག་གི། དེ་ནས་ད་འདི་གསེར་ཐང་འཚོལ་ཞིབ་པའི་གསེར་ཐང་གི་ད་སྔོན་ན་ཧར་ནང་ཆི་ཟིག་ནི་རེད་འདི། ངོ་བཤུས་ཡེད་འཇོག་སའི་ངོ་བཤུས་ཡེད་ནི་ལས་ཁུངས་ཚང་གི་ནང་ཧར་ཡིག་འབྲི་ཡི་དངོས་སུ་བཅར་དུ་མོ་ཡིན་ཟིག་གི་མང་ཡོད་གི། འོ་མང་ང་ཡིན་ཟིག་གི་ད་ཐང་མི་ཐང་མ་ཡི་ཆེ་རུང་མཐའ་མ་སྔ་མ་ཟིག་གི་89འི་ལོ་ཟིག་གི་ད། གསེར་ཐང་གི་མ་ཡིག་སྔ་ན་ཕྱི་འཇོག་རྒྱུ་ཆ་ཚང་ཕྱིར་རག་ཕྱིར་རག་ཡིན་ཟིག་གི་དེ་ནས་ད་རག་པ་དང་མཉམ་དུ་ཡིན་ཟིག་གི་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ནང་ལོགས་ནས་ཡིན་ཟིག་གི་ད་རིག་གནས་ཀྱི་སྡེ་ཚན་གི་བསྟན་པའི་སྒྲོན་མེ་ཟེར་རྒྱུ་དེ་ཡི་ད་ལྟ་ཅིག་རིག་གནས་སྒྱུ་རྩལ་གྱི་སྡེ་ཚན་ཟེར་དགོས་ནི་རེད། ད་དེའི་ཕྱོགས་ནས་དེ་ཡི་ཆོས་ལུགས་ཀྱི་སྡེ་ཚན་གྱི་ཐོག་ནས་ཡིན་ཟིག་གི་ཁམས་སྤྲུལ་བསོད་ནམས་དོན་གྲུབ་ཟེར་རྒྱུ་ཡི། དེ་ནས་ད་ལོ་རྒྱུས་ཀྱི་སྡེ་ཚན་གྱི་སྒང་ནས་ཧོར་ཁང་བསོད་ནམས་དཔལ་འབར་ཁོ་རང་། དེ་ནས་ད་གནའ་དཔེ་ཕྱོགས་བསྒྲིགས་ཀྱི་ཐོག་ནས་འདི་གི་བྲེ་སྲང་ཟེར་གི་འདུག་རྒྱུ་འོན་ད་འདི་མོ་མྱི་གསུམ་བཞི་ཟིག་གི་རྩོམ་སྒྲིག་ཚོགས་ཆུང་ཆེད་དུ་བཙུགས་ཁྱེར་རུང་ཡིན་ཟིག་གི་ད་དགེ་འདུན་ཆོས་འཕེལ་གྱི་གསུང་རྩོམ་ཕྱོགས་བསྒྲིགས་ཡིན་ཁྱེར་རུང་ཡིན་ཟིག་གི། 89ནས་བཟུང་ཡིན་ཟིག་གི་མ་ར་ད་ཤིག་འདྲ་བོ་བརྒྱབ་ཡིན་ཟིག་གི་90ཐམ་པའི་ལོ། འོ་དེ་རེད། ད་དགེ་འདུན་ཆོས་འཕེལ་གྱི་གསུང་འབུམ་པོ་ཏི་གསུམ་ཡོད་རྒྱུ་དེ་ཆེས་ཐོག་མ་ཡིན་ཟིག་གི་90ཐམ་པའི་ལོ་དགོས་ཡོད་གི། འོ་ད་དེ་ནས་མ་ར་ད་རིམ་པས་ཡིན་ཟིག་གི་ད་90ཐམ་པ་ནས་བཟུང་ཡིན་ཟིག་གི། བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གིས་མཚོན་པའི་ད་དུ་མ་ཡིན་ནི་ཟིག་གི་ས་ཁུལ་གཞན་པ་དང་གཞུང་དང་སྒེར་ལ་སོགས་པ་ཁྱོན་བསྡོམས་པའི་ཡིན་ཟིག་གི་ད་བར་དུ་ཡིན་ཟིག་གི་བོད་ཕྱི་ནང་གཉིས་ཀ་ནས་ཡིན་ཟིག་གི་ཐེངས་18ཟིག་ག་ཕལ་ཆེར་དཔར་ཡོད་ས་རེད། ད་ཆེས་ཉེ་ཆར་དཔར་རྒྱུ་བོ་དེ་བལ་ཡུལ་ན་ཡོད་ནི་ཟིག་གི་ནོར་བཟང་དཔེ་ཚོང་ཁང་ཟེར་གྱི་ཟིག་གི་བསྐྱར་དཔར་དུ་བརྒྱབ་ཡོད་གི། ད་ལྟ་ཕལ་ཆེར་ཁོ་རང་ཚོ་གློག་ཀླད་དུ་བརྒྱབ་ཡིན་ཟིག་གི། དགེ་འདུན་ཆོས་འཕེལ་གྱི་གསུང་རྩོམ་ཚང་མ་གློག་ཀླད་དུ་བརྒྱབ་ཁྱེར་རུང་བའི་དཔར་ནི་ཡིན་ས་རེད། འོ་དེ་མོ་ཟིག་དཔར་ཡོད་གི། ད་ལྟ་ཟིག་གི་ཆེས་ཉེ་ཆར་གྱི་དཔར་གསར་ཤོས་འདྲ་བོ་ཡིན་ཁ་རེད། དེ་ཡི་བཞག་ན་ཁྱོན་བསྡོམས་པའི་ཡིན་ཟིག་གི་ད་ཐུབ་བསྟན་སྦྱིན་པའི་ཡིན་ཟིག་གི་དབྱིན་ཇི་ཧ་ར་བསྒྱུར་བཞག་ནོ་དེ་ད་དུ་མ་ཡིན་ཡིན་ཟིག་གི་ཝཱ་ར་ཎ་སི་ནི་ལེའུ་དང་པོ་གཅིག་པུ་ཟིག་དཔར་ནོ་དེ་ཚང་མ་ཁྱོན་བསྡོམས་པའི་བརྩིས་ན་ཐེངས་18ཟིག་དེ་མོ་ཟིག་ཡོད་གི། དཔེ་སྐྲུན་འདྲ་བོ་ཟིག་ཡོད་གི། འོ་དེ་མོ་ཟིག་ད་དེ་ནས་ད་དཔེ་སྐྲུན་བྱས་བཞག་པའི་ནང་ལོགས་ཡིན་ཟིག་གི་ད་དམིགས་བསལ་གི་ད་འགྱུར་བ་ཟེར་རྒྱུ། འོ། ཆེས་ཐོག་མའི་དཔེ་སྐྲུན་དུ་ད་ལྕགས་པར་རེད། ཝཱ་ར་ཎ་སི་ནས་དཔར་རྒྱུ་ར་ལྕགས་པར་འདྲ་བོ་རེད། དེ་ནས་ལྕགས་ཡིག་བསྒྲིགས་བཞག་ནོ་དེ་རེད། ད་བོད་ནང་ནས་བཤད་རྒྱུ་དཔར་རྒྱུ་ར་དེ་རེད། དེའི་དུས་ཕྱིས་སུ་ཡིན་ཟིག་གི་ད་སི་ར་གློག་ཀླད་ཀྱི་ཡི་གེ་གི་སྒང་ང་ནི་གི་ཡིག་གཏགས་འདྲ་བོ་ཡིན་ནི་གི་གློག་ཀླད་ཀྱི་བརྒྱུད་ལམ་ནས་ར་དཔར་ཡོད་གི། ད་ཆི་ཟིག་ཡིན་ན་ཡིན་ཟིག་གི་འགྱུར་བ་ཟིག་ཡོད་རྒྱུ། གསུང་རྩོམ་གི་གྲངས་ཀ་གི་མང་ཉུང་རེད་དེ་ཡིན་ཟིག་གི་ད་དེབ་གི་རྒྱབ་ཤ་རེད་དེ་རེད། ད་ཡིག་གཟུགས་དེ་ཡིན་ཟིག་གི་ལྕགས་པར་ཡིན་དང་ཟིག་གི་གློག་ཀླད་གི་ནང་གི་ཡི་གེ་ཡིན་ད་དེ་མོ་རེ་གི་ཁྱད་པར་གི་ཕན་ཆད་ནས་བཟུང་ཡིན་ཟིག་གི་གསུང་རྩོམ་རང་ང་ཞུ་དག་ཡག་པ་བཏང་བཏང་མ་བཏང་གི་ཁྱད་པར་དེ་རེད། ད་གསུང་རྩོམ་རང་ཡིན་ཟིག་གི་ཅིག་ཆི་ཟིག་དགོས་ནི་རེད། དགོས་ངེས་ཅན་གི་ད་བསྐྱར་ཞིབ་ད་ད་ཅིག་ལྷན་ཐབས་གི་ཡིན་ཟིག་གི་ད་དཔེར་ཆ་བཞག་ན། གཏམ་ཇག་གསེར་ཐང་འདྲ་བོ་ལ་མཚོན་སོང་ན། དམིགས་བསལ་གྱི་ད་གཏམ་ཇག་གསེར་ཐང་གི་བར་འཇུག་གི་རི་མོ་མང་ང་ཡོད་གི། དེ་ད་དེ་མོ་དེ་རྩ་དེ་མོ་དེ་ལྷན་སྒྱུར་འདྲ་བོ་ཡིན་ཟིག་གི་ད་ཆི་ཟིག་དགོས་ནི་རེད་གོ། དཔེ་སྐྲུན་གི་ཧྥི་ཀེ་ནི་རོ་ཚད་ལྡན་ན་བཏང་ངེས་དེ་མོ་ཧ་ཅང་གི་དཀོན་པོ་རེད། ད་མང་ཆེ་བ་ཡིན་ཟིག་གི་ཕྱོགས་གཅིག་ནས་ད་ཆི་ཟིག་དགོས་ནི་རེད་གོ། མི་རིགས་རིག་གནས་ཞབས་ཕྱི་ལས་རྒྱུ་མེད་གི། དེ་ཨ་ཅང་ཅང་ཡིན་རྒྱུ་རེད། དེ་ནི་གི་ཕྱོགས་གཞན་ཟིག་ནས་ཡིན་ཟིག་གི་ད་ཡང་དཔལ་འབྱོར་འཚོལ་སྒྲུབ་ད་དེ་ཆེ་དྲ་ཤུགས་ཆེན་པོ་ནང་འདི་རྒྱུ་རེད། དེའི་ཐད་ཟིག་བཞག་དུས་རང་བཞིན་གི་རྩོམ་སྒྲིག་ད་ཞུ་དག་དེ་ཚོའི་ཐོག་འཐུས་ཤོར་བཏང་བཞག་ནས་ཆ་ར་ཧ་ཅང་མང་ནི་དེ་མོ་ཟིག་རེད། དགེ་འདུན་ཆོས་འཕེལ་ཁོ་རང་རང་གི་གཏམ་ཇག་གསེར་ཐང་གི་བར་འཇུག་གི་རི་མོ་ཆ་འཇོག་རྒྱུ་ཡིན་ན། ཕལ་ཆེར་རི་མོ་180ཡར་མར་དུ་བྲིས་ཡོད་ས་རེད། ད་ལྟ་བར་ནང་གི་དགེ་འདུན་ཆོས་འཕེལ་གྱིས་བྲིས་བཞག་ནས་རི་མོ་འུ་སུ་ལག་ཆད་རྒྱུ་བོའི་སྐོར་ར་འདང་བརྒྱབ་བཞག་ན། 178། ད་ཆི་ཟིག་ཨང་གྲངས་ཀྱི་ཐོག་ནས་བཤད་ན་ཆེས་དང་པོ་དུ་རག་གོ་ནི་རེད། དེ་ནས་ད་ཁ་ཤས་ཚང་གོ་ནི་རེད། ཁ་ཤས་ཚང་གི་མེད་ནི་རེད། མ་དེ་མོ་ཡིན་ཟིག་གི་རག་ནི་རི་མོ་གི་ནང་ལོགས་ནས་ཆེས་མཐའ་མཇུག་གི་ད་ཨང་གྲངས་ཀྱི་ཐོག་ནས་བཤད་ན་ཨང་གྲངས་ཆེས་མཐའ་མ་དུ་178པ་དེ་རེད། ད་དེ་ཚང་མ་གསེར་ཐང་གི་བར་འཇུག་གི་རི་མོ་དུ་ཆགས་དོ་ནི་རེད། དེའི་ཆགས་ཐལ་དེ་དུས་གཅིག་ནས་78ཀྱི་བར་གྱི་ད་ཁྱོན་བསྡོམས་ཀྱི་རི་མོ་27ཡོད་གི། ད་བར་ནང་ཁ་རག་རྒྱུ་ཟིག་དེའི་ཆགས་ཐལ་དེ་དུས་དམའ་ས་ས་ནས་བཤད་ན་ཟིག་གི་178། ད་དེ་མོ་ལ་བྲིས་བཞག་ཟིག་ཟེར། ཆེད་དུ་དགོས་ནི་རེད་གོ་གཉིས། གསེར་ཐང་གི་བར་འཇུག་གི་རི་མོ། དེ་མོ་ཟིག་རེད། དེ་གི་ད་གང་ལྟར་ཀྱང་ གསེར་ཐང་གི་བར་འཇུག་གི་རི་མོ་ཡིན་ད་མིན་མང་ང་ཡོད་གི། དེ་ཡིན་ཟིག་གི་ད་གསེར་ཐང་གི་བར་འཇུག་གི་རི་མོ་ཡིན་ནི་ཟིག་གི་878། འོ་དེ་མོ་དེ་མོ་ཟིག་ཡོད་གི། ད་དེའི་ནང་ལོགས་ནས་ད་བར་ནང་ག་ལྷག་ཡོད་ནོ་དེ་ཅིག་ཆི་ཟིག་དགོས་ནི་འུ་སུ་ལག་ག་ཆུད་ནོ་828། དེ་མོ་ཟེར། ཆི་ཟིག་འདྲི་གོ་འདི་མྱིང་ང་། ད་བར་འུ་སུ་ལག་ག་ཆུད་རྒྱུ་བོ་འདི་27དེ་རེད། ཁྱོན་བསྡོམས་གི་ཟིག་གི་878ལྷག་ཟིག་བྲིས་ཡོད་རྒྱུ་རེད་པ་འདོད་ཆི་ཟིག་རེད། གང་ཡིན་ཟིག་གི་ད་བར་ནང་ག་ཆུད་ནི་ཡིན་ཟིག་གི་རི་མོ་ཨང་མཐའ་མ་དེ་ཟིག་གི་878དེ་མོ་ཟིག་ཁི་ཡོད་གི། འོ་དེ་མོ་ཟིག་རེད། དེ་ནས་ད་གཏམ་རྒྱུད་གསེར་ཐང་འདི་ཁུར་གེ་ཡིན་ཟིག་གི་ཆི་ཟིག་དགོས་ནི་རེད་གོ། ད་ཀློག་པ་པོ་ཟིག་ག་ཀློག་བདེ་བའི་ཆེད་དང་ད་དུས་རབས་དང་མཐུན་པའི་འདི་འདྲ་བོ་ཡིན་ན་ཟིག་གི། མཆན་བུ་མང་འདེབས་དགོས། མཆན་མང་མ་བཏབ་ན་ཟིག་གི་ད་ཕྱོགས་གཅིག་ནས་དུས་ཚོད་ཀྱི་ཆ་ཡིན་ན་ར་འདྲ་གི། ཕྱོགས་གཉིས་ནས་ཟིག་གི་ད་འུ་སུ་ཆི་ཟིག་དགོས་ནི་རེད་གོ། ས་མང་ཆུ་མང་མང་ང་ཟིག་ཡིན་ཟིག་གི་མཆན་མ་བརྒྱབ་ན་ད་ས་མི་ཐུབ་ནི་དེ་མོ་ཟིག་རེད། དེ་ནས་ཕྱོགས་གཉིས་ནས་བཤད་ན་འདི་ཟིག་གི་ས་ཁྲ་མང་ང་ཟུར་རྒྱུ་ཡོད་དགོས་གི། དེ་ནས་རེའུ་མིག་མང་ང་ར་ཡོད་དགོས་གི། ད་དཔེར་ཆ་བཞག་ན་དགེ་འདུན་ཆོས་འཕེལ་གི་གནའ་དཔེ་འཚོལ་སྒྲུབ་ད་དེ་ཚོའི་ཐོག་ནས་བཤད་ན་འདི་ཟིག་གི་ཡང་རེའུ་མིག་མང་ང་མེད་ན་འདི་ཟིག་གི་རེའུ་མིག་ལྷན་རྒྱས་ཀྱི་ཐོག་ནས་ཡང་ད་རེའུ་མིག་གི་ཐོག་ནས་ཁ་གསལ་ག་མ་བཅུག་ན་ཡང་དེ་ར་འདི་གི་མགོ་རྙོག་འགྱོ་ནི་གནས་སྟངས་དེ་མོ་ཟིག་རེད། དེ་ནས་ད་གསར་འགྱུར་གྱི་ཐོག་ནས་བཤད་ན་འདི་ཟིག་གི་ད་དགེ་འདུན་ཆོས་འཕེལ་གི་རི་གི་སྐོར་བཤད་གོ་གི། ད་ཡུལ་ལུང་གི་སྐོར་བཤད་གོ་གི། ད་འདིའི་མྱིང་ང་གཙང་བོ་ད་འདི་མོ་འདིའི་སྐོར་བཤད་གོ་གི། དེ་བཞག་ད་ཟེར་དུས་ཡང་རང་བཞིན་གི་ས་ཁྲ་གི་སྐོར་དེ་ད་དེའི་ཐོག་ནས་ཁ་གསལ་དགོས་རྒྱུ་དེ་གསལ་བོ་ཡེད་དགོས་རྒྱུ་དེ་མོ་ར་མང་ང་ཡོད་གི། འོ་འདི་མོ་ཡར་མར་མང་ང་ཟིག་གི་ལྟོས་ཟིག་གི་ཆི་ཟིག་དགོས་ནི་རེད་གོ། ད་དགེ་འདུན་ཆོས་འཕེལ་གི་གཏམ་རྒྱུད་གསེར་གྱི་ཐང་མ་འདི་བསྐྱར་གསོ་ཡེད་དགོས་རྒྱུ་ཟིག་གི་ཆ་ཟིག་ག་མང་ང་ཟིག་གི་དེ་འོག་གི་ཡར་རྒྱས་གཏང་དགོས་རྒྱུ་ར་མང་ང་ཟིག་གི་ཆ་ཟིག་གི། དེ་ཡིན་བཞག་ན་ཡར་རྒྱས་གཏང་དགོས་གི་ཟེར་ན་དགེ་འདུན་ཆོས་འཕེལ་གི་གཏམ་རྒྱུད་གསེར་ཐང་འདི་ངོ་མི་ཤེས་པ་ཟིག་གི་བཟོ་དགོས་གི་ཟེར་ནི་སྐད་ཆ་དེ་ར་མ་རེད། དགེ་འདུན་ཆོས་འཕེལ་ཁོ་རང་གི་ད་དཔེར་ཆ་བཞག་ན། ཆུ་བོ་གངྒཱའི་སྐོར་བཤད་གི་ཡོད་ན། ད་ཆུ་བོ་གངྒཱ་དང་འབྲེལ་ནས་ཡིན་ཟིག་གི་ད་རྒྱ་གར་གི་གཙང་བོ་མང་བོ་ཟིག་གི་ཁ་གསལ་བོ་ཡོང་རྒྱུའི་ཆེད་དུ། ད་རྒྱ་གར་གི་གཙང་བོ་དེ་ཚོ་གི་ཡིན་ཟིག་གི་སྐོར་ས་ནས་ཡིན་ཟིག་གི་དེ་མོ་གི་ས་ཁྲ་ཟིག་བཀོད་དེ་ཡིན་ཟིག་གི་ད་དགེ་འདུན་ཆོས་འཕེལ་གི་བཤད་གི་འདུག་རྒྱུ་བོ་འདི་ཡིན་ཟིག་གི་མྱི་ཟིག་གི་གོ་བརྡ། ཚིག་གི་ཐོག་ནས་ཡིན་ཟིག་གི་གོ་བརྡ་སྤྲོད་རྒྱུ་ལས་ལྷག་ཟིག་རི་མོ་གི་ཐོག་ནས་ཡིན་ཟིག་གི་ར་ཅིག་གོ་བརྡ་སྤྲོད་རོགས་འདྲ་བོ་ཡིན་ཟིག་གི་དགེ་འདུན་ཆོས་འཕེལ་གི་ཡིན་ཟིག་གི་གང་གསུང་འདོད་པ་དེ་ཡིན་ཟིག་གི་ཧ་ར་གོ་བརྡ་གསལ་བོ་ཟིག་འཕྲོད་གི་འཇུག་རྒྱུ་བོ་དེ་རོགས་རམ་ད་ཡེད་རྒྱུ་བོ་དེ་མ་གཏོགས་ཡིན་ཟིག་གི་ཡང་དགེ་འདུན་ཆོས་འཕེལ་གི་བཤད་ནོ་ཡིན་ཟིག་གི་ཟུར་ར་བཞག་ཆེ་རུང་དེ་ཧ་ནང་ནས་མང་ང་ཟིག་བཤད་དེ་ཡིན་ཟིག་གི་ཆི་ཟིག་དགོས་ནི་རེད་གོ། འདི་མྱིང་ང་། དགེ་འདུན་ཆོས་འཕེལ་གྱིས་གང་གསུང་བ་དེ་ཡིན་ཟིག་གི་མ་ར་གང་ཟིག་ཅིག་དེ་འགྱོ་རྒྱུ་དེ་མ་རེད། དགེ་འདུན་ཆོས་འཕེལ་གྱིས་གསུང་གི་འདུག་རྒྱུ་འདི་གཞི་བཞག་འདི་གཙོ་བོ་ཡིད་ཆེས་རུང་ཡིན་ཟིག་གི་དེ་ཡིན་ཟིག་གི་ཅིག་ཁ་ས་རྒྱུ་དེ་ནི་ཁུངས་དག་པོ་བཟོ་བྱེད་གི་ཆེད་དེ་ཡིན་ཟིག་གི་ཡང་ཐབས་འདི་བཀོད་པ་འདྲ་བོ་ཆི་བཟོ་གི་ད་གཙོ་བོ་དེའི་ཕྱོགས་འབད་དགོས་རྒྱུ་བོ་དེ་འབད་ནུས་ཚིག་ག་འདྲ་བོ་དེ་མོ་ཟིག་རེད། དེ་ནས་ད་དགེ་འདུན་ཆོས་འཕེལ་གྱི་འདི་མྱིང་ང་ཀ་ཆེན་ཟིག་ཡིན་ཟིག་གི་ད་དཔེར་ཆ་བཞག་ན་ཨ་ཤོ་ཀའི་སྐོར་དེ་ཚོ་རེད། ཨ་ཤོ་ཀའི་སྐོར་དེ་ད་གུཔྟའི་སྐོར་དེ་ད་དེ་ནས་ནང་པ་སངས་རྒྱས་ཆོས་ལུགས་འདི་གྷི་རིག་གི་ཕྱོགས་ཀ་དར་ནོའི་སྐོར་དེ་ད་དེ་མོ་དེ་རེད། ད་དེ་མོ་དེ་ཡིན་ཟིག་གི་ཡང་རང་ཅིག་བཤད་བཞག་ནི་ཙམ་མ་ཡིན་པའི་ད་དེའི་ཁུངས་དེ་དགོས་རྒྱུ་ར་གལ་ཆེན་པོ་ཟིག་རེད། ད་དེའི་བཞག་ད་དེ་དུས། གནས་སྟངས་དེ་མོ་གི་ཐོག་ནས་འདི་ཟིག་གི་དེ་མཆན་བུ་འདྲ་བོ་མང་ང་བཏབ་དེ་མོ་ཡིན་ཟིག་གི་ད་ལས་དོན་འདི་འདྲ་བོ་དེ་མོ་སྒྲུབ་ནུས་ཚིག་ག་རེད། ད་གི་ད་ཅིག་ཆེད་དུ་དགོས་ནི་རེད་གོ། འདི་ཨ་ས་ཨོམ་བཏགས་ཡིན་ཟིག་གི་གཅིག་གཅིག་གཉིས་གཉིས་ཅིག་ཅང་བཤད་ན་མང་མང་འཇོག་གི་དེ་ཞིག་ཟིག་གི་གི་ཅིག་གི་ཆུ་ཚོད་མང་ཟིག་འགོར་ནུས་རྒྱུ་རེད། ད་ད་མདོར་བསྡུས་གི་ཐོག་ནས་བཤད་ན། དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་གྱི་ཐང་མ་འདི་ཡིན་ཟིག་གི་ད་གཞིས་བྱེས་གཉིས་ཀ་ན་ཐུགས་སྣང་ཡོད་གི། ཐུགས་སྣང་ཡོད་པ་ནང་བཞིན་གི་འདི་གལ་ཆེན་ཟིག་ར་རེད། དེ་ཐུགས་སྣང་ཡེད་དགོས་ཆེ་གི་དགོས་པའི་རྒྱུ་མཚན་ར་ཆེན་པོ་ཡོད་གི། དེ་མོ་ཟིག་རེད། དེ་མོ་ཟིག་ཡིན་ཐལ་ཟེར་དུས་ད་གི་སུ་འདི་ཡིན་ཟིག་གི་འདི་བདག་པོ་རྒྱག་རྒྱུ་ད་ཆི་ཟིག་དགོས་ནི་རེད་གོ། དགེ་འདུན་ཆོས་འཕེལ་གྱི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཡིན་ཟིག་གི་འདི་བདག་པོ་ཟིག་རྒྱབ། འདི་བདག་པོ་རྒྱབ་ན་ཟིག་གི་བདག་པོ་རྒྱག་ལུགས་རྒྱག་སྟངས་ནས་འདྲ་བོ་ད་མྱི་རྣམ་དཔྱོད་ཅན་མང་བ་ཟིག་གི་འཆར་སྒོ་སྣ་ཚོགས་ཡོད་རྒྱུ་རེད། ད་ང་རང་ཉིད་དམ་སོང་སོང་ཟིག་གི་ད་འདི་ད་གར་ནང་ཁ་གི་བོད་ཕྱི་ནང་གཉིས་ཀྱི་ཡིན་ཟིག་གི་ཐོག་ནས་བཤད་ན་ འུ་ཚོ་བོད་ཕྱི་ལོགས་ག་ཡོད་ནི་ཟིག་གི་ངེས་པར་དུ་སྒྲུབ་དགོས་རྒྱུ་ཟིག་རེད་མ་གཏོགས། དེ་བོད་ནང་ཡོད་ནི་མྱི་ཟིག་གི་ཤེས་ཚད་གི་ཐོག་ནས་བ་ན་ཡང་ད་ཅིག་གི་བཀག་རྒྱ་ནི་རེད་སྣ་ཚོགས་པ་ཟིན་ཏེ་ལུས་དུས། ད་འདི་མཆན་འདེབས་ཆ་ཚང་ཟིག་ཡེད་རྒྱུ་བོ་དེ་ཟིག་གི་ད་འདི་ཅིག་ཆི་ཟིག་དགོས་ནི་རེད་གོ། དགོས་ངེས་ཅན་གི་ཟིག་གི་ལས་ཀ་གང་དགོས་པ་དེ་ཟིག་གི་ད་རང་དབང་དེ་དེ་མོ་གི་ཐོག་ནས་ཟིག་གི་འགྲུབ་ཁག་པོ་འདྲ་བོ་དེ་མོ་ཟིག་རེད། དེ་ཡི་ཟིག་གི་ད་འུ་ཚོ་བོད་ཕྱི་ལོགས་ག་ཡོད་ནི་མྱི་ཟིག་གི་འདི་ཅིག་འབད་བརྩོན་འདྲ་བོ་ཟིག་ཡིན། འདི་ཅིག་སྒྲུབ་འདི་དགོས་རྒྱུ་དེ་ཡིན་འདི་གི་ད། མ་ས་ཞུ་དག་གི་ཆ་ནས་ཡིན་ན་ར་ཞུ་དག་ཡག་པོ་ཟིག་གཏོང་རྒྱུ། ད་དེའི་ཚུན་ཆད་ནས་ཟིག་གི་ད་དགོས་ངེས་ཅན་གི་ཡར་རྒྱས་གཏོང་དགོས་ས་གང་དང་གང་ཟིག་ཡོད་ན་དེ་ཟིག་གི་ད་དེང་རབས་དང་མཐུན་པའི་ཐོག་ནས་འདི་ཟིག་གི་ཅིག་ཆི་ཟིག་དགོས་ནི་རེད་གོ། འུ་ཚོའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཐུབ་ཅེས་ཟིག་འུ་ཚོའི་སྤྱི་ཚོགས་ལ་ཕན་ཐོགས་ཅེས་ཟིག་ད་ལྟ་བར་ནང་གི་མི་རབས་འདི་ཆ་བོའི་ནང་ང་འདི་ཟིག་གི་ཐུགས་སྣང་འདྲ་བོ་གནང་ཡིན་ཟིག་ཀློག་ཐུབ་ནི་རེ་ཡོད་ན། ད་རང་རང་སོང་ཡིན་འདི་ཟིག་གི་ཡིག་ཆ་གཅིག་གཅིག་གཉིས་གཉིས་ཀློག་མ་ཐུབ་ན་ཡང་། གསེར་ཐང་གི་མཆན་དང་བཅས་གཅིག་ཀློག་བཞག་ན་ད། གསེར་ཐང་གི་ཕྱི་ནང་ཚང་མ་ཡིན་ཟིག་གི་ཡག་པོ་ཡི་ཧ་ཧོ་འདྲ་བོ་གོ་འཇོག་ནི། འོ་ད་གནས་སྟངས་འདི་འདྲ་བོ་དེ་མོ་ཟིག་བཟོ་ཨེ་ཐུབ་བ་བསམ་རྒྱུ། ད་རང་རང་གི་རེ་སྨོན་འདི་ད་ཅིག་ཕུགས་བསམ་འདི་འདྲ་བོ་དེ་མོ་ཟིག་བཅངས་ཆེ་རུང་ཡིན་ཟིག་གི་འབད་བརྩོན་འདི་མོ་ཡིན་ནི་ཚིག་ག་འདྲ་བོ་ཡིན། འོ་དེ་གི་ད་གང་ལྟར་ཀྱང་ངས་དེ་འདྲ་ཅིག་བཤད་གི་འདུག་རྒྱུ་དོན་དག་རྡོག་རྡོག་བོ། དེ་རེད། ད་གཏམ་རྒྱུད་གསེར་གྱི་ཐང་མ་མཆན་བརྒྱབ་བཞག་ནི་དེབ་དེ་མོ་ཟིག་ཡོད། ད་དེབ་དེ་ཡིན་ཟིག་གི་ལོ་འདིའི་ནང་ཐོན་རྒྱུའི་རེ་བ་ཡོད། ད་སྤྱི་ཡོངས་ཀྱི་ཐོག་ནས་གྲུབ་སོང་ནས་ད་བར་ནང་གན་ཟིག་གི་ད་ཁོ་བསྐྱར་ཞིབ་ཡི་ཞུ་དག་དང་ཟིག་གི་ད་ཅིག་ཆི་ཟིག་དགོས་ནི་གོ། སྦྱོར་དངོས་རྗེས་གསུམ་གྱི་ཐོག་ནས་བཤད་ན་མ་རེད། ད་གང་ལྟར་ཀྱང་ཟིག་གི་མཇུག་ནས་འདྲ་བོ་ཐོག་ནས་འདི་ཟིག་གི་ད་མཇུག་བསྡུ་རྒྱུ་འདྲ་བོ་དེ་མོ་ཟིག་གི་ལས་རིམ་གྱི་སྒང་ང་ཡོད། འོ་དེ་གི་ད་གང་ལྟར་ཀྱང་ཁ་སང་ཁ་ཉིན་ཟིག་ག་སྐད་ཐོག་ངེད་གཉིས་ཀྱི་ཁ་བརྡ་ཟིག་སྐད་ཐོག་འདིའི་སྐོར་ནས་ཁ་བརྡ་ཟིག་བྱས་དུས་ཟིག་གི་ད་ངས་འདི་ས་བཅད་མ་གཏོང་ཙམ་ཟིག་ག་ཟིག་གི་ཁ་བརྡ་རོབ་རོབ་ཟིག་བྱས་ནི་དེ་མོ་ཟིག་ཡིན། དེ་ནས་ཡང་ཁྱེད་རྣམ་པ་འདིའི་སྐོར་ནས་ཟིག་གི་འདྲི་རྒྱུ་འདྲ་ཡོད་ན་ཅིག་ཁ་མ་ས་ནས་ཅིག་ཡང་གནད་དོན་རེ་གཉིས་ཀྱི་སྒང་ང་ཁ་གསལ་བོ་བཟོ་དགོས་རྒྱུ་དེ་མོ་ཡོད་ན། འོ་ཁྱེད་རྣམ་པས་གསུངས་ད་ངས་ཤེས་ན་ངས་ཁྱེད་རྣམ་པ་ཞུ་ཟེར་རྒྱུ་དེ་ཡིན། བཀའ་དྲིན་ཆེ། འོ་འདི་ཡིན་འདི་ཡིན། ད་འདིའི་ནང་ལོགས་གོང་གསེར་ཐང་མ་ཡིག་གི་ད་མ་ཡིག་ཟིག་དགོས་ནི་རེད། ད་གང་ལྟར་ཀྱང་ད་བར་ནང་གི་གསེར་ཐང་གཞིས་བྱེས་གང་ནས་དཔར་ན་དཔར་གི་འདུག་ས་འོ་གོ། ད་ཅིག་གཞི་འཛིན་ས་འདྲ་འདྲ་བོ། ད་འདིའི་ལག་བྲིས་མ་འདིའི་སྒང་གཞི་འདྲ་བོ་བཟུང་ཡིན་ཟིག་གི་དཔར་གོ་ནི་རེད། ད་ཡིན་ན་མང་ཆེ་བ་ཟིག་གི་འདིའི་ལག་བྲིས་མ་འདི་ལྟ་རྒྱུ་བྱུང་ར་ཡོད་རྒྱུ་མ་རེད། ད་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་དཔར་བཞག་ནས། ད་དཔར་སྔ་ཕྱི་གང་རུང་བ་ཟིག་གཞི་བཟུང་ཡོང་དགོས་རྒྱུ་རེད། དེ་ཟིག་གི་ད་དེ་ཡི་ཐད་ཟིག་དུས། འོ་དེ་ཚོའི་ནང་ང་ཅིག་ཆི་ཟིག་དགོས་ནི་རེད་གོ། ཞུ་དག་ཡག་ག་མ་སོང་ནི་དེ་ར་དེ་མོ་ནོར་སོང་ནི་མང་ག། ནོར་སོང་ནི་དེ་ད་ཁ་ཤས་ཁ་ཤས་གི་དེ་ནོར་སོང་ནི་མ་ཤེས། ནོར་སོང་བ་ཇི་བཞིན་དེ་ཟིག་གི་ལུང་འདྲེན་ཡིན་ནི་ར་མང་གི། དེ་ད་གང་ལྟར་ཀྱང་ད་ཕྱིན་ཆད་འདྲ་བོ་ཟིག་གི་གསེར་ཐང་གི་སྐོར་ར་ཞིབ་འཇུག་ཡིན་ནི་ར་འདྲ་གི། ལུང་འདྲེན་དགོས་ནི་ནི་འདྲ་གི། ད་ཁུངས་གཏུགས་ཐུབ་ན་འདིའི་ལག་བྲིས་མ་འདི་ཁུངས་གཏུགས་རྒྱུ་བོ་དེ་ལག་བྲིས་མ་འདི་ར་ཟིག་གི་ཁུངས་གཏུགས་དུས་ར་ཟིག་གི་ད་ཆི་ཟིག་དགོས་ནི་གི་ཐུགས་སྣང་ནན་ཏན་འདྲ་འདྲ་བོ་ཡིས་རང་གི་རྣམ་དཔྱོད་བེད་སྤྱོད་བཏང་ཆེ་རུང་ཡིན་ཟིག་གི། ད་འདིའི་ནང་ནོར་ཡོད་གི་ནོར་མེད་གི། འོ་དེ་མོ་དེ་ལྟ་རྒྱུ་ཧ་ཅང་གལ་ཆེན་པོ་དེ་མོ་ཟིག་རེད། འོ་དེ་གི་ད་གང་ལྟར་ཀྱང་གོང་དུ་ཞུ་དགོས་རྒྱུ་ངས་ཚང་མ་ཅིག་རོབ་ཙམ་ཟིག་ཞུས་བཞག་ནི་ཚིག་ག་འདྲ་བོ་ཡིན། དེ་ནས་ལྷན་རྒྱས་ཚང་མ་བཀའ་དྲིན་སྐུ་དྲིན་ཆེ།